དང་མི་རྟག་པ་གཉིས་པོ་ཐ་དད་དུ་རྟོགས་ཏེ། བྱས་པ་འཛིན་པའི་རྟོག་པ་དེས་བྱས་པ་རྟོགས། མི་རྟག་པ་འཛིན་པའི་རྟོག་པ་དེས་མི་རྟག་པ་རྟོགས་ཏེ་ཡོད་པའི་ཕྱིར་གྱི་ཡིན་པར་ཐལ། ཐ་དད་དུ་རྟོགས་ཟེར་ཏེ། དེ་རེད་ལ། ཡིན་དུས་ཀ་བ་གཉིས་འཛིན་པའི་རྟོག་པ་དེ་ཆོས་ཅན། ཡ་ག་རེ་རེད་ཟེར་འོང་དུས་ཀ་བ་གཉིས་པོ་ཐ་དད་དུ་རྟོགས་པར་ཐལ། ཐ་དད་དུ་རྟོགས་པ་དང་འདི། མདོ་དུས་ཀ་བ་འཛིན་པའི་རྟོག་པ་དེས་ཀ་བ་རྟོགས། བུམ་པ་འཛིན་པའི་རྟོག་པ་དེས་བུམ་པ་རྟོགས་ན། ལགས་སོ། ཡ་ཀ་བ་གཉིས་འཛིན་པའི་རྟོག་པ་དེས། ཐ་དད་དུ་རྟོགས། མདོ་དུས་ཀ་བ་གཉིས་གཅིག་ཏུ་འཛིན་ནས། ཀ་བ་གཉིས་གཅིག་ཏུ་འཛིན་ནས། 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 ཀ་བ་གཉིས་གཅིག་ཏུ་འཛིན་ཟེར་ག་རེ་གི། ཀ་བ་གཉིས་གཅིག་ཏུ་འཛིན་ནས། ཀ་བ་གཉིས་རྟོགས་པའི་གང་ཟག་ཡིན་པས། རྒན་ཡིན་ད་ཡ། ཀ་བ་གཉིས་གཅིག་ཏུ་རྟོགས་ནས་མར་སེམས་མི་འདུག་དུ་དུ་དུ་ལོ་རེ་ཡིན་ད། ཀ་བ་གཉིས་གཅིག་ཏུ་འཛིན་ནས། ཀ་བ་གཉིས་རྟོགས་པའི་གང་ཟག་གིས་མེད་པར་ཐལ། དུ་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 ལོ་ལོ་ལོ་ཅི་པར་ཅི་པར་ཅི་པར། ད་ཀ་བ་གཉིས་ཆོས། དུ་དུ་དུ་ཀ་བ་གཉིས་དུ་དུ་དུ་ཀ་བ་གཉིས་པོ་གཅིག་ཏུ་འཛིན་ནས། ཀ་བ་གཉིས་རྟོགས་པའི་གང་ཟག་གིས་མེད་པར་ཐལ། དུ་དུ་ལས་རྒྱུ་ལས། ཀ་བ་གཉིས་པོ་གཅིག་ཏུ་འཛིན་ནས། ཀ་བ་གཉིས་རྟོགས་པའི་གང་ཟག་གིས་མེད་པར་ཐལ། འཛིན་ནས། ཀ་བ་གཉིས་རྟོགས་པའི་གང་ཟག་གིས་མེད་པར་ཐལ། འདོད་ལ། འོ་ཀ་བ་གཉིས་པོ་རྟོགས་ན་ཀ་བ་གཉིས་གཅིག་ཏུ་མི་འཛིན་པས་ཁྱབ་ཐལ། འདོད་ལ། འོ་ཀ་བ་གཉིས་རྟོགས་ན་ཀ་བ་གཉིས་ཐ་དད་དུ་རྟོགས་པས་ཁྱབ་ཐལ། ཐ་དད་དུ་རྟོགས་ཁྱབ། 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 ཀ་བ་གཉིས་པོ་གཅིག་ཏུ་འཛིན་ན། འདོད་ལ། ཀ་བ་གཉིས་པོ་གཅིག་ཏུ་འཛིན་ན་ཀ་བ་མ་རྟོགས་པས་ཁྱབ་ཐལ། ཐ་དད་དུ་རྟོགས་ཁྱབ། ཐ་དད་དུ་རྟོགས་ཁྱབ། ཀ་བ་གཉིས་པོ་གཅིག་ཏུ་འཛིན་ན། ལགས་སོ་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 ལགས་སོ། ཁྱབ། ཐ་དད་དུ་རྟོགས་ཁྱབ། ཨ་ལ། ཐ་དད་ཀྱི་ཐ་དད་ཐ་དད་ཁོ་རང་རྒྱག་གི་རེད་བ། ཐ་དད་རེད་བ། ཐ་དད་ཐ་དད་རེད་བ། ཐ་དད་དུ་ཟེར་བ་དེ་སོ་སོ་ཡིན་གྱི་ཁྱད་པར་རྟོགས་དུས་ཁྱད་པར་དེ་རང་ཉིད་སོ་སོ་རྟོགས་ཐུབ་རེད། ཐ་དད་དུ། ཨ་ལ། ཐ་དད་ཀྱི་ཐ་དད་ཐ་དད་རེད་བ། ཨ་ལ། ཐ་དད་དུ་རྟོགས། ཨ་ལ། ཤེས་མ་ཐག་ཏུ་ཀ་བ་གཉིས་ལྟ་བུ་བཞག་སྟེ། ཀ་བ། ལྡོག་པ། ལྡོག་རང་ཉིད་རྟོགས་ལ་རྣམ་འགྲེལ་ལ་བ་ཆོས་ཅན། ཡང་རྟོགས་ལ་རྣམ་འགྲེལ་ལ་བ་ཆོས་ཅན། ལྡོག་ན་སྤང་བའི་ཕྱོགས། ཨོ། ཡང་རྟོགས་ལ་རྣམ་འགྲེལ་ལ་བ་ཆོས་ཅན། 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 རང་གི་ཉན་ཐོས། རྟོགས་ལ་རྣམ་འགྲེལ་ལ་བ་ཆོས་ཅན། རང་གི་ཉན་ཐོས་ལོག་པར་འཕགས་པ་ན་ཆོས་ཅན། ཆོས་ཅན། ཐེག་ཆེན་རང་གི་བརྗོད་བྱ། རང་ཚིག་གི་ལྡོག་པ། ལྡོག་ཅིག་ཡོད་པ། ལྡོག་ཐེག་ཆེན་རང་གི། ཐེག་ཆེན་རང་གི་ཉན་ཐོས་རང་གི་ཡིན་ད། ཉན་ཐོས་རང་གི། ཉན་ཐོས་རང་གི་ལོག་པར་འཕགས་པ་དེ་དག་གིས། ཐེག་ཆེན་རང་གི་བརྗོད་བྱ། རང་ཚིག་གི་ལྡོག་ཅིག་ཡོད་པ། ལྡོག་ས། སྦྱོར་ལམ་པ་གི་རྒྱུད་ལ་ལྡོག་པ། ལྡོག་སྤོང་ཡོད་པ་རྟོགས་པའི་ཕྱིར། སྦྱོར་ལམ་པ་གི་རྒྱུད་ལ་ལྡོག་པ་རྟོགས་ཕྱིར། ལྡོག་པ་རྟོགས། ཚ། མ་ཚད་སྦྱོར་ལམ་པ་རྒྱུད་ལ་ལྡོག་པ་རྟོགས་ཕྱིར། ཐེག་ཆེན་སྦྱོར་ལམ་པ་གི་རྒྱུད་ལ་ལྡོག་པ་རྟོགས་ཕྱིར། ལོ་ལོ་ལོ།